नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་ཞུ་ཡས་ཡིན། ད་ཁ་སང་ང་ཚོ་ག་རེ་ལེའུ་གསུམ་པ། ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་གི་ཚིགས་བཅད་ཤོ་ལོ་ཀ་ལྔ་པ་དེ་གྲུབ་བྱས། ད་དྲུག་པ་དེ་སླེབས་བསྡད་ཡོད། ད་འདི་བར་དུ་ལ་ཡང་ཁ་སང་ལགས་སོ། འོ་ལགས་སོ། འོ་ཐུགས་རྗེ་ཆེ་རྒན་ལགས། ལེའུ་ག་རེ་ཟེར་ན་ད་འདི་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་གི་ཚིགས་བཅད་ཤོ་ལོ་ཀ་ལྔ་པ་ཡོངས་སུ་གྲུབ་བྱས་དྲུག་པ་དེ་སླེབས་བསྡད་ཡོད། ད་ལྔ་པ་བར་དུ་ང་ཚོ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྣམས་གཞོན་ནུ་དོན་གྲུབ་ཡ་རྒྱལ་པོའི་ཕོ་བྲང་གི་ཕྱི་རོལ་ལ་ཡ་ཕེབས་པའི་འདུན་པ་སྐྱེས་པ་དང་། འདི་ལ་ཡ་དེ་ནི་རྒྱལ་པོ་ཟས་གཙང་མ་གི་ཕྱི་རོལ་ལ་ཕེབས་ཡས་ཀྱི་མཐུན་རྐྱེན་ག་རེ་ག་རེ་བསྐྲུན་ཡོད། འོ་འདི་མཚམས་དེ་སླེབས་བསྡད་ཡོད། ད་དེ་རིང་ཚིགས་བཅད་ཤོ་ལོ་ཀ་དྲུག་པ་དེ་ནི་སླར་ཡང་རྒན་ལགས་ཀྱིས་མར་འཆད་ཁྲིད་འགོ་འཛུགས་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ཨ་ནི་ད་ཚིགས་བཅད་དྲུག་པ་དེ་ནང་ལ་ད་རྒྱལ་པོ་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ད་དེ་འདྲའི་གི་ལམ་ཁ་འདི་ལ་ད་མར་ཕེབས་ཀྱི་ཡོད་རེད། དེ་དུས་སུ་ད་ཕེབས་དུས་ཙམ་པར་ད་ག་འདྲས་ལ་རྒྱལ་པོ་ནས་བཀའ་འཁྲོལ་ཞུས་ནས། རྒྱལ་པོ་ལ་བཀའ་འཁྲོལ་ཞུས་ནས་ད་ཕེབས་དུས་ཙམ་པ་ལ་མ་ཕེབས་སྔོན་ལ་དང་པོ་ཡང་རྒྱལ་པོ་གི་འཁྲིས་ལ་འགྲོ་དགོས་རེད། ད་རྒྱལ་པོ་གི་འཁྲིས་ལ་ང་འགྲོ་གི་ཡིན་ལབ་ནས་ད་ཞུ་ག་འགྲོ་དགོས་རེད། ད་འོ་དེ་ད་དེ་ལ་དེ་འདྲ་བཤད་ཡོད་རེད། ततः कृते श्रीमति राजमार्गे श्रीमान् विनतानुचरः कुमारः प्रसादपृष्ठादवतीर्यकाले कृताभ्यनुज्ञो नृपमं व्यगच्छत्। ततः कृते श्रीमति राजमार्गे श्रीमान् विनतानुचरः कुमारः प्रासादपृष्ठादवतीर्यकाले कृताभ्यनुज्ञो नृपमं व्यगच्छत्। ततः དེ་ནས། कृत श्रीमति राजमार्गे श्रीमति कृते। राजमार्ग, राजमार्ग རྒྱལ་པོའི་ལམ་དེ། श्रीमति, श्रीमत् ད་དེ་कृते श्रीमति राजमार्गे ལ་དེ་རྣམ་དབྱེ་བདུན་པ་རེད། ད་དེ་འདྲའི་བྱས་ཚར་དུས་ཙམ་པ་ལ་ལ་ནི་དུས་དུས་ཙམ་པ་ལ་རྣམ་དབྱེ་བདུན་པ་གི་ཙམ་པ་ལ་གང་ཡིན་པ་དེ་ཚང་མ་རྣམ་དབྱེ་བདུན་པ་བཞག་དགོས་རེད། ལེགས་སྦྱར་གྱི་རྣམ་དབྱེ་བཞག་སྟངས་དེ་དཔེ་ལོགས་ཀ་རེད། རེད་རེད། དེ་ནས་राजमार्गे ལམ་རྒྱལ་པོའི་ལམ། ད་དེ་རྣམ་དབྱེ་བདུན་པ་ཆགས་རེད། श्रीमति དཔལ་དང་ལྡན་པ། कृत བྱས་པ་རེད། ལམ་འདི་དཔལ་དང་ལྡན་པ་ཞིག་བྱས་ཚར་བྱས་པ་ན། བྱས་དུས་ཙམ་པ་ད་དེ་ནས་ག་རེ་བྱེད་ལབ་ན། कुमारः སྲས་དེ། कुमार གཞོན་ནུ་དེ། གཞོན་ནུ་དེ་གཞོན་ནུ་དེ་ལམ་ཁ་ལ་ཕེབས་ཀྱི། ལམ་ཁ་ལ་ག་འདྲས་ཕེབས་ཀྱི་ལབ་ན། विनतानुचरः विनतानुचरः ལབ་ན་विनित ལབ་ན་རྣམ་པར་དུལ་བ། अनुचर ལབ་ན་རྗེས་འབྲང་། ད་ཁོ་རང་ལ་ཞབས་འབྲིང་ཞབས་ཞུ་ཞུ་མཁན་མང་པོ་ཞིག་འདི་ཡང་རྣམ་པར་དུལ་བསྡད་པའི་གི་ཞབས་འབྲིང་མང་པོ་དང་བཅས་པ། श्रीमान् श्रीमान् कुमारः དཔལ་ལྡན་གཞོན་ནུ་འདི་काले དུས་སུ་ཕེབས་ཀྱི་ཡོད་རེད། ག་འདྲས་ཕེབས་ཀྱི་རེད་ན། प्रासादपृष्ठात् अवतीर्य प्रासादपृष्ठ प्रासाद ལབ་ན་ད་ཕོ་བྲང་ཕོ་བྲང་གི་ངོགས་ནས་མར་བབས་ནས་དུས་སུ་ཕེབས་ཀྱི་ཡོད། འདི་ཡང་ག་འདྲས་ཕེབས་ཀྱི་ལབ་ན། कृत अभ्यनुज्ञा कृत कृत अनुज्ञा कृत དེ་ནས अभ्यनुज्ञा कृत plus अभि plus अनुज्ञा अनुज्ञा ལབ་ན་རྗེས་སུ་གནང་བ། རྗེས་གནང་རྗེས་གནང་ལབ་ན་ད་བཀའ་ལ་གོ་གི་རེད། གནང་བ་གནང་བ་ལ་གོ་གི་རེད། कृत ལབ་ན་གནང་བ་གནང་བ་ཐོབ་ནས་གནང་བ་བྱས་ནས་གནང་བ་ཐོབ་ནས་མར་ཕེབས་ཀྱི་ཡོད་རེད། ཨ་ནི་འདི་མར་ཕེབས་འདི་ཕེབས་དུས་ཙམ་པ་ད་དང་པོ་ཁོ་རང་ག་རེ་བྱེད་ལབ་ན་རྒྱལ་པོ་གི་འཁྲིས་ལ་སོང་བ་རེད། नृपम् अभ्यगच्छत् རྒྱལ་པོ་གི་འཁྲིས་ལ་སོང་བ་རེད། དེ་ནས་དཔལ་ལྡན་རྒྱལ་པོའི་ལམ་ནི་བྱས་པ་ན། དཔལ་ལྡན་རྣམ་པར་དུལ་བ་རྗེས་འབྲང་གཞོན་ནུ་ནི། ཁང་པའི་གཞལ་ཡས་ཁང་གི་ལོགས་ནས་དུས་སུ་མངོན་བབས་ནས་མངོན་པར་རྗེས་གནང་བྱས་པ་མི་སྐྱོང་ལ་མངོན་ཤེས། ད་མངོན་པར་རྗེས་གནང་བྱས་པ་ད་མངོན་པར་རྗེས་ད་གནང་བ་ཐོབ་ནས་ཨ་ནི་ཁོ་རང་དང་པོ་རྒྱལ་པོ་གི་འཁྲིས་ལ་ཕེབས་པ་རེད། མི་སྐྱོང་ལབ་ན་རྒྱལ་པོ་གི་རྩ་ལ་ཕེབས་པ་རེད། མངོན་པར་དེ་ཡང་ག་རེ་མངོན་པར་རྗེས་གནང་བྱས་པ་ལ་སྐབས་སུ་རྗེས་གནང་བྱས་པ་ལ་དེ་ད་ཁོ་བསྒྱུར་དེ་ད་བེ་བཙུན་དྲགས་ནས་གོ་ཐུབ་གོ་ཁག་པོ་བྱེད་ཀྱི་འདུག་རྗེས་གནང་ལབ་ན་ད་གནང་བ་ལབ་རེད། མངོན་པར་རྗེས་གནང་ལབ་ན་ད་अभि अनुज्ञा ལབ་ཡོད་ར། कृत ལབ་ན་བྱས་པ་བྱས་པ་ལབ་ད་མངོན་རྗེས་གནང་ཐོབ་བསྡད་པ་ལབ་དེ་འདྲ་འགྲོ་རེད། དེ་ནས་ད་འདི་ཚིག་རེ་ནས་མར་ཞུ་ཆོག་པ་བྱས། ཏཏ་དེ་ནས་ཤྲཱི་མ་ཏི་རཱཇ་མཱརྒེ་ཀིརྟེ། རཱཇ་མཱརྒ་རྒྱལ་པོའི་ལམ་འདི་ཤྲཱི་མ་ཏི་དཔལ་དང་ལྡན་པ་ཀིརྟེ་བྱེད་དུ་རྩོམ་པ་ལ། ཨ་ནི་དཔལ་ལྡན་གཞོན་ནུ་ཤྲཱི་མཱན་དེ་ནས་གཞོན་ནུ་ཀུ་མཱ་ར། འདི་ཡང་ག་རེ་བི་ནི་ཏ་ཨ་ནུ་ཅཱ་ར་རྣམ་པར་ཐར་པའི་རྗེས་འབྲང་དང་བཅས་པ། པྲ་སཱ་ད་པྲིཥྞ་གཞལ་ཡས་ཁང་གི་པྲིཥྞ་ལོགས་ནས་ཨ་ནི་དུས་སུ་ག་ལེ་ཨ་བ་ཏི་རྱ་བབས་རེད། དེ་ཡང་ག་འདྲ་ཞིག་རེད་ན་རྒྱལ་པོ་གི་གནང་བ་ཡོད་པའི་ངོས་ནས་ཀིརྟ་ཨ་བྷྱ་ནུ་གྱ་རྒྱལ་པོ་གི་གནང་བ་དང་བཅས་ཏེ་མར་བབས་ནས་དང་པོ་རྒྱལ་པོ་གི་རྩ་ལ་སོང་བ་རེད། ནྲི་པཾ་ཨ་བྷྱ་ག་ཆད་རྒྱལ་པོ་གི་རྩ་ལ་ཕྱིན་པ་རེད། ད་རྒྱལ་པོ་གི་རྩ་ལ་འགྲོ་དུས་ཙམ་པ་ད་རྒྱལ་པོ་གིས་ག་རེ་བྱེད་ཀྱི་ལབ་ན་ད་འགྲོ་ཞིག་ལབ་ན་བཀའ་གནང་གི་རེད། འགྲོ་ཞིག་ལབ་ན་བཀའ་གནང་དུས་ཙམ་ལ་བཀའ་མ་གནང་སྔོན་ལ་ད་ཁོ་རང་གི་རྒྱལ་པོ་གིས་ད་བྱམས་པའི་ངོས་ནས་ད་འཐམ་འཐམ་ནས་ད་སྦྱིན་པ་གནང་བ་རེད། སྦྱིན་པ་གནང་བ་ལབ་ཡ་སྐབས་སུ་ད་དེང་སང་ཡིན་ན་ད་རྗེན་ཆེར་དུ་ལབ་ན་ད་ཀིས་བྱས་པ་ད་དེ་འདྲ་ཞིག་རེད། སྔ་མ་ད་དཔེ་ཆ་ནང་ལ་ད་དེ་འདྲའི་ཧོ་བྱས་པ་ལབ་ཅིག་བེད་སྤྱོད་བཏང་ཡོད་མ་རེད། ད་དེང་སང་ཧོ་བྱས་པ་འགྲོ་ལབ་ཀྱི་འདུག་སྔ་མ་མང་ཆེ་བ་དྲི་བསྣམས་པ་དང་དེ་ནས་ཁ་སྦྱར་བ་དང་དེ་འདྲ་ཁ་སྦྱར་བ་དེ་ཁོ་ཡང་ཚིག་དེ་གྲོང་ཚིག་འདྲ་བོ་ཆགས་ཡ་གི་ཉེན་ཁ་ཆགས་ཀྱི་འདུག་དེ་ཡིན་ཙང་ད་དྲི་བསྣམས་པ་དྲི་བསྣམས་པ་ལབ་ཡ་དེ་བཞག་གི་རེད། ཨ་ཐོ་ནཱ་རེནྡྲ་སུ་ཏ་མ་ག་ཏ་ཤྲུ། ཨ་ཐོ་ནཱ་རེནྡྲ་སུ་ཏ་མ་ག་ཏ་ཤྲུ། ཤི་ར་སུ་པ་གྲཱ་ཡ་ཅི་རམ་ནི་རིཀྵ། སི་ར་སུ་པ་གྲཱ་ཡ་ཅི་རམ་ནི་རིཀྵ། ག་ཆེ་ཏི་ཙཱརྱ་པ་ཡ་ཙཱརྱ་པ་ཡ་ཏི་སྨ་ཝ་ཅ། ག་ཆེ་ཏི་ཙཱརྱ་པ་ཡ་ཏི་སྨ་ཝ་ཅ། སྣེ་ཧ་ན་ཅୈ་ནམ་མ་ན་ས་མུ་མོ་ཅ། ཨ་ཐ་དེ་ནས་ད་རྒྱལ་པོ་གི་རྩ་ལ་སྲས་པོ་དེ་སླེབས་དུས་ཙམ་པ་ལ་རྒྱལ་པོ་གིས་ག་རེ་བྱས་པ་རེད་ལབ་ན་ནཱ་རེནྡྲ་རྒྱལ་པོས་སུ་ཏམ་སྤུ་གུ་ལ། སྤུ་གུ་ལ་ག་རེ་བྱས་པ་ན་སྤུ་གུ་ལ་ད་ཨཱజ్ञ་པ་ཡ་ཏི་སྨ་བཀའ་གནང་བ་རེད། བཀའ་གནང་དུས་ཙམ་པ་ལ་རྒྱལ་པོ་ག་འདྲ་ཆགས་པ་རེད་ལབ་ན་བས། ཨ་ག་ཏ་ཨ་ཤུ་རུ་རྒྱལ་པོ་གི་ཨ་ནི་མིག་ལ་བས་མཆི་མ་བྱུང་བ་རེད། ཨ་ག་ཏ་ཨ་ཤུ་རུ་ཨ་ཤུ་རུ་ལབ་ན་མཆི་མ་མིག་ཆུ་ཨ་ག་ཏ་བྱུང་བ་རེད། མཆི་མ་ནི་མིག་ལ་མིག་ཆུ་བྱུང་ནས། དེ་ནས་རྒྱལ་པོ་གིས་ག་རེ་བྱས་པ་རེད་ལབ་ན་ཤི་ར་སི། སྲས་པོ་གི་མགོ་ལ། ཨུ་པ་གྲཱ་ཡ་ད་ཨུ་པ་གྲཱ་ཡ་ལབ་ན་ད་སྦྱིན་པ་བསྣམས་པ་རེད། རྒྱལ་པོ་གིས་ནི་སྲས་དེ་གི་མགོ་ལ་ཁ་སྦྱར་བ་རེད། དེ་ནས་ཅི་རམ་ནི་རིཀྵ་ཡུན་རིང་པོ་བར་དུ་ད་སྤུ་གུ་ལ་ལྟ་དེ་རེད། ལྟ་ནས་ད་རྒྱལ་པོ་གིས་ད་སྤུ་གུ་ལ་ག་རེ་ལབ་ན་ག་ཆ་ད་ཁྱེད་རང་འགྲོ་ཞིག་ལབ་རེད། འགྲོ་ཞིག་ལབ་ནས་ད་ཁོ་རང་གིས་བཀའ་གནང་བ་རེད། ཨཱజ్ञ་པ་ཡ་བཀའ་གནང་། བཀའ་དེ་ག་འདྲས་གནང་བ་རེད་ལབ་ན་ངག་གིས་བཀའ་གནང་བ་རེད། ཝ་ཅ། ཁ་ཡི་ངོས་ནས་ད་ཚིག་གིས་ད་འགྲོ་ཞིག་ལབ་ནས་བཀའ་གནང་རེད་དེ་ཡིན་ན་ཡང་། ཨིས་ནེ་ཧ་བརྩེ་བའི་ངོས་ནས། མ་ན་ས་ཨེ་ནམ་ན་མུ་མོ་ཅ། སེམས་ཀྱིས་ཡ་ནི་ཁོ་རང་ལ་བཏང་ཡོད་མ་རེད། ཚིག་གིས་བཏང་རེད་དེ་ཡིན་ན་སེམས་ཀྱིས་བཏང་ཡོད་མ་རེད། སེམས་ཀྱི་ནང་ལ་བཞག་ཡོད་རེད། དེ་ནས་མི་དབང་བུ་ལ་མཆི་མ་བྱུང་གྱུར་ཏེ། མགོ་ལ་ཉེ་བར་བསྣམས་ཏེ་ཡུན་རིང་རྣམ་གཟིགས་ཏེ། སོང་ཞིག་ཅེས་ནི་ཚིག་གིས་བཀའ་དག་སྩལ་གྱུར་ལ། བརྩེ་བ་དག་ལས་དེ་ནི་ཡིད་ཀྱིས་མ་བཏང་ངོ་། བརྩེ་བ་དག་ལས་དེ་ནི་ཡིད་ཀྱིས་མ། ད་དེ་ཡང་ལས་ད་ང་ཚོ་ག་རེ་ཡིན་ན་ད་བརྩེ་བ་ཡོད་དུས་ཙམ་པ་ད་ཁོ་ལྡོག་ཐུབ་ཀྱི་ཡོད་མ་རེད། ཡིན་ན་ལྡོག་མ་ཐུབ་ན་བཏང་བློས་བཏང་གི་ཡོད་རེད་དེ་ད་དུང་དེ་ལ་སེམས་ཀྱིས་བཏང་ཐུབ་ཀྱི་ཡོད་མ་རེད། ཨ་ཐ་དེ་ནས་ནཱ་རེནྡྲ་མི་དབང་སུ་ཏམ་སྤུ་གུ་ལ། སྤུ་གུ་ལ་ད་བཀའ་བསྒོས་ལ་དེ་ཨ་ཡི་མ་སྦྱར་དགོས་ཀྱི་རེད། ད་ལེགས་སྦྱར་ལ་ལེགས་སྦྱར་གྱི་གཞི་བཟུང་བྱས་ནས་མཉམ་དུ་ཐར་ལ་སླེབས་འདུག་དེ་མ་གཏོགས་མ་ལ་སྤུ་གུ་ལ་བཀའ་སྩལ་བ་རེད་ལབ་ཡ་གི་ཚིག་འདི་སྦྱར་ཐུབ་པ་གང་བྱུང་། ཨ་ག་ཏ་ཨ་ཤུ་རུ་མཆི་མ་བྱུང་། ཨ་ཤུ་རུ་ལབ་ན་མཆི་མ། ཨ་ག་ཏ་ན་བྱུང་བ་མཆི་མ་བྱུང་། ཤི་ར་སི་མགོ་ལ་ཨུ་པ་གྲཱ་ཡ་ཉེ་བར་བསྣམས་ཏེ་སྦྱིན་པ་སྣོམ་སྟེ་སྦྱིན་པ་སྣོམ་པ་ལབ་ཡ་སྐབས་སུ་ད་སྦྱིན་པ་སྣོམ་ཙམ་པ་ལ་ཁ་སྦྱར་གྱི་ར་ཡ་ཁ་མ་སྦྱར་བར་དུ་སྦྱིན་པ་སྣོམ་ཡ་སྤྱིར་བཏང་ད་ཡོད་ད་ཡོད་དེ་ཡིན་ནའི་ད་མང་ཆེ་བ་ཨིན་ནི་སྣོམ་གྱི་ར། ད་དེ་ནང་བཞིན་ད་སྤུ་གུ་གི་མགོ་ལ་སྦྱིན་པ་བསྣམས་ལ་སྤུ་གུ་ལ་ཀིས་བྱས་པ་རེད། ཨུ་པ་གྲཱ་ཡ་སྦྱིན་པ་བསྣམས་ནས་ཅི་རམ་ཡུན་རིང་པོའི་བར་དུ་ནི་རིཀྵ་རྣམ་པར་གཟིགས་ནས་ག་ཆ་སོང་ཞིག་ག་ཆ་ལབ་ན་ད་འདི་རེད། སྐུལ་ཚིག་རེད། ག་ཆ་དུ་ག་ཆ་དམ་ག་ཆ་དུ་ག་ཆ་ག་ཆ་དམ་ག་ཆ་ད་ག་ཆ་ནི་ག་ཆའོ་ག་ཆ་བ་ད་འདི་ཁྱེད་ཚོ་ཚང་མས་ཤེས་ཀྱི་རེད། ཨི་ཏི་ཞེས་ཝ་ཅ་ཚིག་གིས་ཚིག་གིས་ད་རྣམ་དབྱེ་གསུམ་པ་རེད། ད་རྣམ་དབྱེ་གསུམ་པ་བརྒྱབ་ན་ཡག་གི། ཨཱజ్ञ་པ་ཡ་ཏི་སྨ་བཀའ་སྩལ་བ། དེ་ག་ནས་ནས་ཨིས་ནེ་ཧ་བརྩེ་བའི་གི་ངོས་ནས་ཨེ་ནམ་དེ་ལ་མ་ན་ས་ཡིད་ཀྱིས་ན་མུ་མོ་ཅ་ཡིད་ཀྱིས་བཏང་ཡོད་མ་རེད། ད་དེ་ནས་རྒྱལ་པོ་གི་བཀའ་གནང་ཙམ་པ་ད་ དེ་ནས་གཞོན་ནུ་དོན་གྲུབ་འདི་ད་ཕེབས་ཀྱི་ཡོད་རེད། ཕེབས་དུས་ཙམ་པ་ད་ག་འདྲས་ཕེབས་ཀྱི་ལབ་ན་ད་ཁོ་རང་གི་ད་ཤིང་རྟ་ལ་ཕེབས་ཀྱི་ཡོད་རེད། ད་ཤིང་རྟ་འདི་ཡང་ག་འདྲས་ཡོད་རེད་ལབ་ན་ད་འདི་ཡོད་ལ་ཤིང་རྟ་གི་རྟ་དེ་ཚོ་ག་འདྲས་ཡོད་མེད་ད་འདི་ཡོད་ལ་ཤེས་ཀྱི་ཡོད་རེད། ततः स जाम्बूनदभाण्डभृद्भिर्युक्तं चतुर्भिर्निभृतैस्तु रङ्गैः अक्लीब विद्वत् शुचिरश्मिधारं हिरण्मयं स्यन्दनमारुरोह। ततः स जाम्बूनदभाण्डभृद्भिर्युक्तं चतुर्भिर्निभृतैस्तु रङ्गैः अक्लीब विद्वत् शुचिरश्मिधारं हिरण्मयं स्यन्दनमारुरोह। हिरण्मयं स्यन्दनमारुरोह। स्यन्दनम् आरुरोह। स्यन्दन། स्यन्दन་ལབ་ད་ཤིང་རྟ་ལ་གོ་བ། ད་སྱནྡ་ན་ལབ་ད་བོད་སྐད་ལ་ཡོངས་གྲགས་འགྲོ་གི་རེད། ག་རེ་བྱས་ན་ད་ནམ་རྒྱུན་དཔེ་ཆ་སྦྱང་དུས་ཙམ་པ་ལ་ད་སྒྲ་དེ་ཚོ་སྐབས་དེ་སྐབས་དེ་གོ་དགོས་རེད་ལབ་སྐབས་སུ་སེན་ད་བ་ཧོན་ཅིང་སེན་ད་བ་ཧོན་ཅིང་ལབ་ཚིག་འདི་འདྲ་ཡིན་ར་ཡ། ད་འདི་དེ་སེན་ད་བ་ལབ་དེ་ཤིང་རྟ་ལ་གོ་དགོས་རེད། སྤྱིར་བཏང་སེན་ད་བ་ལབ་དེ་ཡང་འདི་ད་ལྟ་དེ་སྱན་ད་ན་རེད་འདུག་སྤྱིར་བཏང་སེན་ད་བ་ལབ་དེ་རྟ་ལ་གོ་ཡ་ཡོད་རེད། འདི་ཚིག་ལོགས་ཀ་རེད། འདི་དང་ཏོག་ཙམ་འབྲེལ་བ་འདུག་ང་རང་འཁྲུག་ཤག་ད་ལྟ་དེ་ནས། ས་རྒྱལ་པོ་དེ། རྒྱལ་པོ་དེ་གཞོན་ནུ་དོན་གྲུབ་དེ། स्यन्दनम् आरुरोह། स्यन्दनम् ཤིང་རྟ་ལ་འཛེགས་པ་རེད། ཤིང་རྟ་ཞོན་པ་རེད། ཤིང་རྟ་དེ་ག་འདྲ་ཡོད་རེད་ལབ་ན། हिरण्मयम्། གསེར་གྱི་རང་བཞིན་གྱི། གསེར་གྱི་བྱས་པའི་གི་ཤིང་རྟ་དེ་འཛེགས་པ་རེད། ད་ཤིང་རྟ་འདི་ལ་ག་འདྲ་ག་རེ་གི་ག་རེ་ག་རེ་ལབ་ན་ཤིང་རྟ་འདི་ལ་རྟ་ག་འདྲ་ཡོད་རེད། ཨ་ནི་དེ་ནས་ཁ་ལོ་བསྒྱུར་པ་ག་འདྲ་ཡོད་རེད་ལབ་ན། རཤྨི་དྷ་ར། རཤྨི་དྷ་ར་ལབ་ན་ད་ཁ་ལོ་བསྒྱུར་པ་རེད། རཤྨི་དྷ་ར། ད་ཚིག་ཁ་ཐུག་བསྒྱུར་ན་བོད་སྐད་ལ་ག་རེ་ཆགས་ཀྱི་ལབ་ན། འོད་ཟེར་འཛིན་པ་ཆགས་ཀྱི་རེད། འོད་ཟེར་འཆང་བ། ཡིན་ན་ཡང་ད་རཤྨི་ལབ་དེ་འོད་ཟེར་གྱི་དོན་དག་མ་རེད། འདི་སྐབས་སུ་སྤྱིར་བཏང་རཤྨི་གི་དོན་དག་འོད་ཟེར་རེད། ཡིན་ནའི་སྐབས་སུ་བ་རཤྨི་ལབ་དེ་ག་རེ་ལ་གོ་གི་ལབ་ན་སྲབ་ལ་གོ་གི་སྲབ། ད་རྟ་ཡི་སྲབ་སྐྱོབ་ལ་རཤྨི་ལབ་ཀྱི་རེད། དཔེར་ན། ཚུལ་གནས་ཤིང་རྟ་ཞོན་ནས་སུ། རིག་པའི་སྲབ་སྐྱོབ་འཇུ་བྱེད་པ་ལབ་སྐབས་སུ་ད་རིག་པའི་སྲབ་སྐྱོབ་ལབ་ཀྱི་སྲབ་དེ་ད་པར་གར་ཧི་ད་པར་གར་ཧ་དང་རཤྨི་ལབ་ཀྱི་ཚིག་དེ་བེད་སྤྱོད་བཏང་གི་དེ་ལ། དྷ་ར་ལབ་ན་འཛིན་མཁན། ད་སྲབ་འཛིན་མཁན་དེ་སུ་རེད་ལབ་ན། ཁ་ལོ་བསྒྱུར་པ་དེ། ཁ་ལོ་བསྒྱུར་པ་དེ་ཡང་ག་འདྲ་ཡོད་རེད་ལབ་ན། ཤུ་ཅི། གཙང་མ། དེ་ནས་བིདྭད། མཁས་པ། ཨ་ཀླི་བ། ཨ་ཀླི་བ་ལབ་ན་མ་ནིང་མ་ཡིན་པ། མ་ནིང་མ་ཡིན་པ་ལབ་ན་ནུས་པ་མེད་པ་ལ་གོ་དགོས་རེད་བ། ཨ་ཀླི་བ་ལབ་ན། ཀླི་བ་ལབ་ན་མ་ནིང་རེད། མ་ནིང་ལབ་ན་ད་ནུས་པ་མེད་པ་རེད། དེ་ནས་ཨ་ཀླི་བ་ལབ་ན་ནུས་པ་མ་ཡིན་པ་ལ་ནུས་པ་མེད་པ་མ་ཡིན། ནུས་པ་མེད་པ་མ་ཡིན་པ་ལབ་སྐབས་སུ་ནུས་པ་དང་ལྡན་པ། དེ་ནས་མཁས་པ། དེ་ནས་གཙང་སྦྲ་ཡོད་བསྡད་པའི་གི་ཁ་ལོ་བསྒྱུར་པ་དང་། ད་དེ་ལ་རྟ་དེ་ག་འདྲ་ཡོད་ལབ་ན་མགྱོགས་འགྲོ། ཏུ་རང་ག། ཏུ་རང་ག་ལབ་ན་མགྱོགས་འགྲོ་རྟ། རྟ་དེ་ཡང་ག་འདྲ་ཡོད་ལབ་ན་ནི་བྲྀ་ཏ། ནི་བྲྀ་ཏ་ལབ་ན་ད་ཤིན་ཏུ་བྱང་ཆུབ་པ། དཔེ་འགྲོ་མཁས་པོ། དེ་ཡང་རྟ་ག་ཚོད་ཡོད་ལབ་ན་རྟ་བཞི། ཡུཀ་ཏམ་ལྡན་པ། རྟ་བཞི་དེ་ཡང་ག་འདྲ་ལྡན་པ་ལབ་ན་འདི་ལ་ད་རྟ་ལ་སྒ་དེ་ཚོ་ག་འདྲ་ཞིག་སྒ་ཡོད་ལབ་ན། འདི་གི་སྣོད་དེ་ཚོ་ཚང་མ་ག་རེ་རེད། ཇམ་བུ་ནཱ་ད་བྷཱཎྜ་བྲྀ་ཏི། ཇམ་བུ་ནཱ་ད། ཇམ་བུ་ནཱ་ད་ལབ་ན་གསེར་གྱི་མིང་གི་རྣམ་གྲངས་རེད། གསེར་དེ་ཡང་ག་རེ་ལབ་ན་ད་ནམ་རྒྱུན་ང་ཚོ་གི་གསེར་ལ་ད་གསེར་ཡག་ཤོས་དེ་ཇམ་བུ་ཆུ་བོའི་གསེར་ལབ་ན་ད་དེ་དཔེ་ཡོངས་གྲགས་འགྲོ་ཆགས་བསྡད་རེད། སྙན་ངག་དང་ད་རྒྱ་གར་གྱི་སྙན་ངག་དང་ཚང་མ་ལ་ད་ཇམ་བུ་ནཱ་ད་སུ་ཝར་ཎ་ལབ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཇམ་བུ་གི་ཆུ་བོ་ལས་བྱུང་བཞག་པའི་གི་གསེར་ལ། ཇམ་བུ་ནཱ་ད་ལ་དེ་ཇམ་བུ་ཆུ་བོའི་གསེར་རེད་གོ་རེད། བྷཱཎྜ་ལབ་ན་སྒ་ལ། དེ་བྷཱཎྜ་དེ་སྒ་ལ་ཡིན་པ་དེ་དེ་སྔོན་ལ་ཡང་བྷཱཎྜ་ལ་ཚིག་ཅིག་སླེབས་པའི་སྒ་བསྒྱུར་བ་དེ་བྱུང་ཐོན་སོང་། བྲྀ་ཏ་ལབ་ན་བཟུང་བ། ད་དེ་གི་རྟ་གི་སྒ་དང་རྟ་གི་ཡོ་བྱད་ཚང་མ་གསེར་གྱིས་གྲུབ་བཞག་པ། དེ་ནས་རྟ་བཞི་པོ་དེ་ཡང་ཤིན་ཏུ་བྱང་ཆུབ་པ། ལེགས་པར་བསླབས་པ་དེ་བཞི་དང་ལྡན་པ། དེ་ནས་ཁ་ལོ་བསྒྱུར་པ། འོད་ཟེར་འཆང་བ། འོད་ཟེར་འཆང་བ་ལབ་ན་ད་ཁ་ལོ་བསྒྱུར་པ། སྲབ་འཛིན་མཁན་ཁ་ལོ་བསྒྱུར་པ་དེ་ཡང་ནི་མཁས་པ་ནི་གཙང་མ་ནུས་པ་དེ་ལྡན་པ། གསེར་གྱི་རང་བཞིན་གྱི་ཤིང་རྟ་ལ་ཞོན་པ་རེད། དེ་ནས་དེ་ནི་འཛམ་བུ་ཆུ་གསེར་སྒ་འཛིན་པའི། ལེགས་པར་བསླབས་པའི་མགྱོགས་འགྲོ་བཞི་ཡིས་སྦྱར་བ་ཡི། དབང་པོ་མ་ཚང་དབང་པོ་མ་ཉམས། དབང་པོ་མ་ཉམས། མཁས་ཤིང་གཙང་ལ་འོད་ཟེར་འཆང་། ད་འོད་ཟེར་འདི་དེ་སྲབ་སྐྱོབ་ལ་གོ་ན་འགྲིག་གོ། སྲབ་སྐྱོབ། གསེར་གྱི་རང་བཞིན་ཤིང་རྟ་ལ་ནི་ཡང་དག་འཛེགས། ད་འདི་གཙང་མ་འདུག་ད་ད་དེ་ནས་ས་དེ་ཟས་གཙང་གི་སྲས་པོ་དེ། ཇམ་བུ་ནཱ་ད་འཛམ་བུ་ཆུ་ཡི་གསེར། བྷཱཎྜ་བྲྀ་ཏི། བྷཱཎྜ་ལབ་ན་སྒ། བྲྀ་ཏི་ལབ་ན་བཟུང་མཁན་གྱི། ད་བྷཱཎྜ་བྲྀ་ཏི་རྣམ་དབྱེ་གསུམ་པ་གི་མང་ཚིག་རེད། ག་རེ་བྱས་ལབ་ན་རྟ་དེ་ཚང་མ་རྣམ་དབྱེ་གསུམ་པ་གི་མང་ཚིག་རྒྱབ་འདུག་རེད། བྷཱཎྜ་བྲྀ་ཏི། དེ་ནས་चतुर्भिः निभृतैः तुरङ्गैः། བྷཱཎྜ་བྲྀ་ཏི། ནི་བྲྀ་ཏི་ལབ་ན་ད་ལེགས་པར་བསླབས་པ། ཏུ་རང་ག་ལབ་ན་མགྱོགས་འགྲོ། ཅ་ཏུར་བི་ལབ་ན་བཞི། མགྱོགས་འགྲོ་བཞི་གི་རྟ་བཞི་གི་དང་ཡུཀ་ཏ་ལྡན་པ། དེ་ནས་འདི་ལ་ད་ཁ་ལོ་བསྒྱུར་བ་ག་འདྲ་རེད། ཨ་ཀླིབ་པ་དབང་པོ་མ་ཉམས་པ། བི་དྭ་ཏ་མཁས་པ། དེ་ནས་ཤུ་ཅི་གཙང་མ། རཤྨི་དྷཱ་རམ་འོད་ཟེར་འཛིན་པ། སྲབ་སྐྱོབ་འཛིན་པ། ད་ག་རེ་ལབ་ན་སྲབ་སྐྱོབ་འཛིན་པ་སུ་རེད་ལབ་ན། སྲབ་འཛིན་པ། ཁ་ལོ་གི། ཁ་ལོ་པ། ཁ་ལོ་པ་དང་ཡོད་བསྡད་པ། དེ་ནས་ཧི་རན་མ་ཡམ་གསེར་གྱི་རང་བཞིན་གྱི་སན་དྷ་ནམ་ཤིང་རྟ་ལ་ཨ་རུ་རོ་ཧ་འཛེགས་པ་རེད། ད་དེ་ནས་ཁོ་རང་འཛེགས་ནས་ད་ལམ་ཁ་ལ་ཕེབས་དགོས་རེད། ལམ་ཁ་ལ་ཕེབས་དུས་ཙམ་པ་ད་ག་འདྲས་ཡོད་རེད་ལབ་ན་ད། ལམ་ཁ་ལ་ཕེབས་དུས་ཙམ་པ་ལ། སྐྱེ་བོའི་རེད། ད་ལམ་ཁ་ལ་ད་ཁོ་རང་གི་ཕེབས་དང་ཕེབས་ད་འདི་ཡོད་རེད་ཤེས་ཀྱི་འདུག་ཏ་ཐ་པྲ་ཀིརྣོཛ་ལ་པུཤྤ་ཇཱལམ། ཏ་ཐ་པྲ་ཀིརྣོཛ་ལ་པུཤྤ་ཇཱལམ། བི་ཤཀྟ་མཱལྱམ་པྲ་ཅ་ལད་པ་ཏཱ་ཀམ། བི་ཤཀྟ་མཱལྱམ་པྲ་ཅ་ལད་པ་ཏཱ་ཀམ། མཱརྒམ་པྲ་པེདེ་ས་དྲྀཤཱནུཡཱཏྲཱས། མཱརྒམ་པྲ་པེདེ་ས་དྲྀཤཱནུཡཱཏྲཱས། ཙནྡྲ་ས་ནཀྵཏྲ་ཨིཝཱནྟరిక్షం། ཙནྡྲ་ས་ནཀྵཏྲ་ཨིཝཱནྟరిక్షం། དཔེར་ན་ཟླ་བ་འདི་ནམ་མཁའ་ལ་ཟླ་བ་འདི་རྒྱུ་སྐར་གྱི་འཁོར་དང་བཅས་པ་ཕེབས་ཀྱི་ཡོད་པ་ནང་བཞིན། ད་ལྟ་ཟས་གཙང་གི་སྲས་པོ་འདི་ཡང་ཁོ་རང་དང་མཐུན་པའི་གི་མི་དང་མཉམ་དུ་ཨ་ནི་ལམ་ཁ་ལ་ཕེབས་པ་རེད། ད་ལམ་ཁ་འདི་ལ་ག་རེ་ཡོད་ལབ་ན། ལམ་ཁ་འདི་ལ་ད་མེ་ཏོག་བཀྲམ་བཞག་ཡོད། ག་བ་ག་ས་ལ་ཕྲེང་བ་མེ་ཏོག་གི་ཕྲེང་བ་འདི་ཚོ་དཔྱངས་བཞག་ཡོད། ག་བ་ག་ས་ལ་བ་དན་རྒྱལ་མཚན་འདི་ཚོ་དཔྱངས་བཞག་ཡོད་པ་དེ་འདྲས་ཀྱི་ལམ་ཁ་ལ་ཕེབས་རེད། ཏ་ཐ་དེ་ནས་པྲ་ཀིརྣ་ལབ་ན་ད་བཀྲམ་པ། ག་རེ་བཀྲམ་ཡོད་རེད། པུཤྤ་ཇཱ་ལམ། པུཤྤ་ལབ་ན་མེ་ཏོག་ཇཱ་ལབ་ན་དྲ་བ། མེ་ཏོག་གི་དྲ་བ། མེ་ཏོག་གི་དྲ་བ། མེ་ཏོག་གི་དྲ་བ་འོད་རབ་ཏུ་འབར་བ་རྣམ་པར་བཀྲམ་སྟེ། བི་ཤཀྟ་མཱལྱམ། དེ་ནས་མེ་ཏོག་གི་ཕྲེང་བ་འདི་ཚོ་དཔྱངས་པ། བི་ཤཀྟ་ལབ་ན་དཔྱངས་པ། དེ་ནས་པྲ་ཅ་ལད་པ་ཏཱ་ཀམ། པ་ཏཱ་ཀ་ལབ་ན་ད་བ་དན། བ་དན་ལ་གོ་དགོས་རེད། པྲ་ཅ་ལད་ལབ་ན་གཡོ་བསྡད་པ། ད་མདོར་ན་གདུགས་དང་རྒྱལ་མཚན་མང་པོ་གཡོ་བསྡད་པ་དེ་གི་ལམ་ཁ་ལ་ཕེབས་པ་རེད། དེ་ཡང་ག་འདྲས་ཕེབས་པ་རེད། ས་དྲྀཤཱནུཡཱ་ཏྲ། ཨ་ནུ་ཡཱ་ཏྲ་ལབ་ན་ད་མཉམ་དུ་ཕེབས་མཁན་དེ་མཚུངས་པ། སོ་སོ་དང་མཚུངས་བསྡད་པའི་གི་མཉམ་དུ་ཕེབས་མཁན་དང་མཉམ་དུ། དཔེར་ན་ཟླ་བ་དེ་ནི་རྒྱུ་སྐར་དང་བཅས་པ་ཡང་ནམ་མཁའ་ལ་སླེབས་ཀྱི་ཡོད་པ་ནང་བཞིན། ཙནྡྲ་ས་ནཀྵཏྲ་ཨི་ཝ་བཞིན་དུ། ཨནྟ་རིཀྵམ། ཨནྟ་རིཀྵམ་ནམ་མཁའ་ལ་ཡར་ཟླ་བ་དེ་རྒྱུ་སྐར་དང་བཅས་པ་ཕེབས་ཀྱི་ཡོད་པ་ནང་བཞིན། ད་གཞོན་ནུ་དོན་གྲུབ་དེ་ཡང་ལམ་ལ་ཕེབས་པ་རེད། དེ་ནས་འབྲས་སྤོས་མེ་ཏོག་འབར་བ་རབ་བཀྲམ་ཞིང་། ད་དེ་འབྲས་སྤོས་ལབ་དེ་ད་ངས་ཏག་ཏག་གོ་ཚོད་མ་སོང་། ཕལ་ཆེར་ད་དེ་བསྒྱུར་དེ་ག་འདྲ་རུ་ཡིན་ན་ཧ་གོ་མ་སོང་། དེ་དང་འབྲས་སྤོས་ཡིན་གྱི་མ་རེད་བསམ་གྱི་འདུག་དང་པོ་ད་དེ་ཡིན་གྱི་རེད་བསམ་གྱི་འདུག་འབྲས་དངོས་ཡིན་པ་འདྲ་བསམ་གྱི་འདུག་ད་དེ་ཡང་འབྲས་དངོས་དེ་ཡང་ད་ཏག་ཏག་བསྡད་ཡོད་མ་རེད། ཡང་ན་གཅིག་བྱས་ན་ཡིན་དེ་ཏག་ཏག་ཡོང་སྲིད་ཀྱི། ད་ང་རང་གི་གོ་བ་མ་ལོན་ཡིན་གྱི་རེད། དེ་ནས་འབྲས་སྤོས་མེ་ཏོག་ད་བོད་སྐད་ལ་ད་དེ་འབྲས་སྤོས་ལབ་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཞིག་ཚོར་གྱི་རེད། དེ་ནས་ཕར་ལེགས་སྦྱར་གྱི་སྐད་དོད་དང་ད་དེ་ཙམ་པ་ད་དེ་ཏག་ཏག་འགྲིག་གི་ཡོད་མ་རེད། ད་དུང་བོད་སྐད་ལ་ད་འབྲས་དང་སྤོས་དང་ཚང་མ་འབྲས་བུ་དང་སྤོས་དང་ལ་འགྲེལ་བཤད་ད་རྒྱག་ཡོད་རེད། འགྲེལ་བཤད་ད་རྒྱག་ཡོད་རེད། དེ་ཡིན་ན་ད་ཏག་ཏག་བསྡད་ཡོད་མེད་དོགས་པ་རེད། དེ་ནས་ད་དེ་ངས་འབྲས་དངོས་ལབ་བཞག་ཡིན། འབྲས་དངོས་མེ་ཏོག་འབར་བ་རབ་བཀྲམ་ཞིང་། ཕྲེང་བ་རབ་རྣམས་ཀྱང་རབ་ཏུ་གཡོ་བའི་བ་དན་ཅན། ཟླ་བ་སྐར་མ་དང་བཅས་བར་སྣང་ལ་བཞིན་དུ། ཟླ་བ་རྗེས་འབྲང་ལམ་ནི་རབ་ཏུ་ཐོབ་པར་གྱུར། ཟླ་བ་སྐར་མ་དང་བཅས་པ་བར་སྣང་ལ་ཕེབས་པ་ནང་བཞིན། ཟླ་བ་རྗེས་སུ་འབྲང་བ། སོ་སོ་དང་མཐུན་པའི་གི་བློ་མཐུན་གྱི་སྐྱེ་བོ་དང་མཉམ་དུ་ནི་ལམ་ཁ་ལ་ཕེབས་པ་རེད། ད་དེ་ལམ་ཁ་དེ་ག་འདྲ་ཡོད་ལབ་ན་ད། ཕྲེང་བ་རྣམ་པར་རབ་ཏུ་དཔྱངས་བསྡད་པ། བ་དན་རབ་ཏུ་གཡོ་བསྡད་པ། དེ་ནས་མེ་ཏོག་འཚེར་བ་དེ་ཚོ་བཀྲམ་བསྡད་པ། མེ་ཏོག་དང་ད་དེ་ཇཱ་ལ་ཇཱ་ལ་ལབ་ཡི་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ད་ཏག་ཏག་སླེབས་ཐུབ་ཡོད་མ་རེད། ད་སྤྱིར་བཏང་པུཤྤ་ཇཱ་ལ་ལབ་ན་ད་མེ་ཏོག་གི་དྲ་བ་ཞེས་ན་འགྲིག་གི་རེད། ད་དེ་ཇཱ་ལ་ལབ་དེ་ཇཱ་ལ་ལབ་དེ་ཅིག་འབྲས་བརྔོ་བ་ན་གོ་རྒྱུ་རེད། འབྲས་བརྔོ། འབྲས་བརྔོ་ལ་ད་གོ་རྒྱུ་ཡོད་པ་ཞིག་སྔ་མ་ངས་ཐེངས་མ་གཅིག་མཐོང་སོང་། འདི་ཡིན་ཙང་ཕལ་ཆེར་འདི་འབྲས་བརྔོ་ཡིན་གྱི་རེད་བསམ་སོང་། འདི་ཡིན་ཙང་ངས་འབྲས་བརྔོ་འདི་ཡིན་གྱི་རེད་བསམ། དེ་ནས་འདི་ལ་མི་གིས་ཡང་འབྲས་བརྔོ་འདི་གོ་གི་མི་འདུག་བསམ་ནས་འབྲས་སྤོས་འདྲ་བོ་ཡིན་གྱི་རེད་བསམ་ནས་བཅོས་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་འདྲས་རབ་ཏུ་བཀྲམ་བསྡད་པ། རབ་ཏུ་བཀྲམ་པ་དེ་པྲ་ཀིརྣ་འདུག་ད་མདོར་ན་མེ་ཏོག་གི་ཕྲེང་བ། མེ་ཏོག་བཀྲམ་པ། མེ་ཏོག་གི་ཕྲེང་བ། མེ་ཏོག་གི་དྲ་བ་བཀྲམ་པ། དེ་ནས་མེ་ཏོག་གི་ཕྲེང་བ་དཔྱངས་པ། བ་དན་གཡོ་བ། དེ་འདྲའི་གི་ལམ་ཁ་ལ་ཕེབས་པ་རེད། ततः་དེ་ནས། ད་དེ་ཇ་ལམ་ལ་ཡིན་ན་དེ་འབྲས་བུ་ལ་དེ་ངས་དེ་དོགས་པ་ཟ་ནས་ད་དུ་བྱས། ད་དངོས་གནས་བྱས་ན་འབྲས་བུ་ཡིན་གྱི་རེད་བསམ་བསམ་འགྲོ་ཞུ། དེ་ནས་པུཤ་པ་ཇཱ་ལ་དེ་དངོས་གནས་བྱས་ན་པུཤ་པ་ཇཱ་ལ་ཁ་ཐུག་ཁ་ན་མེ་ཏོག་གི་དྲ་བ་ཅིག་ནས་ད་གོ་བདེ་པོ་ཞིག་ཆགས་དེ་ར། མེ་ཏོག་གི་དྲ་བ། དེ་ཡང་ཨུཛജ്ཝ་ལ་རབ་ཏུ་འབར་བ། པྲ་ཀིར་ཎ་རབ་ཏུ་བཀྲམ་ཡོད་རེད། དེ་ནས་མཱལ་ཡ་ལ་མ་འཕྱང་བ་བྱས། བི་ཤཱ་ཀ་ལ་མ་རྣམ་པར་དཔྱང་བ། པྲ་ཅ་ལ་ལ་མ་གཡོ་བསྡད་པ། པ་ཏཱ་ཀ་ལ་མ་བ་དན། བ་དན་རབ་ཏུ་གཡོ་བསྡད་པ་དང་ལྡན་མཁན་གྱི་ལམ་ཁ་ལ་མཱརྒམ། ལམ་ཁ་ལ་པར་པེ་དེ་ཕེབས་པ་རེད། ལམ་ཁ་ལ་ག་འདྲ་ཕེབས་པ་རེད་ལབ་ན། ཙནྡྲ་ཟླ་བ་ནང་བཞིན། ཟླ་བ་དེ་ག་རེ་རེད། ས་ནཀ་ཤ་ཏྲ་སྐར་མ་དང་བཅས་པ། ཨན་ཏ་རིཀ་ཤམ་ཨི་བ་བར་སྣང་ལ་ཕེབས། ཟླ་བ་རྒྱུ་བ་ནང་བཞིན་ཨ་ནི་ཟས་གཙང་གི་སྲས་པོ་དེ་ཡང་ཕེབས་པ་རེད། ད་ལམ་ཁ་ལ་འདུག་ཕེབས་དུས་ཙམ་པ་ད། གྲོང་ཁྱེར་གྱི་སྐྱེ་བོ་འདི་ཚང་མ་ད་ཁོ་རང་ལ་ལྟ་གི་ཡོད་རེད་ད། དཔེ་ག་རེ་ལྟ་གི་ཡོད་ལབ་ན། ད་དཔེར་ན་ལྟ་སྟངས་དེ་ཡང་ད་དེ་བ་ད་དེ་དཔེ་ཡག་པོ་ཞིག་ད་རྒྱན་གྱིས་བཅིངས་བཞག་ནས་དཔེ་ཡག་པོ་ཡོད་རེད། कौतूहलात्स्फीततरैश्च नेत्रैः। कौतूहलात्स्फीततरैश्च नेत्रैः नीलोत्पलार्धैरिव कीर्यमाणम्। नीलोत्पलार्धैरिव कीर्यमाणम् शनैः शनैः राजपथं जगाहे। शनैः शनैः राजपथं जगाहे पौरैः समन्तादविवीक्षमाणः। पौरैः समन्तादविवीक्षमाणः। ལེགས་སྦྱར་འདི་ལ་ཁྱད་ཆོས་ཅིག་ག་རེ་ལབ་ན། ལེགས་སྦྱར་ལ་རྣམ་དབྱེ་དེ་ཚོ་ཚང་མ་དང་ཤོས་སྔོན་ལ་ངོས་བཟུང་ནས་ད་རྣམ་དབྱེ་དེ་ཚོ་མཚུངས་པ་དེ་ཚོ་མཉམ་དུ་བཞག་དགོས་རེད། མཚུངས་པ་དེ་ཚོ་མཉམ་དུ་བཞག་ན་ད་མཚུངས་པ་འདི་ད་ཁོ་ག་རེ་གི་ཁྱད་ཆོས་ཡིན་པ་འདི་ལམ་སང་ཧ་གོ་འགྲོ་གི་རེད། ད་འདི་ལ་ག་རེ་ལབ་ན། སଫீततरैश्च नेत्रैः नीलोत्पलार्धैः། དེ་ནས་पौरैः། འདི་ཚང་མ་རྣམ་དབྱེ་གསུམ་པ་གི་མང་ཚིག་རྣམ་དབྱེ་གསུམ་པ་གི་མང་ཚིག་ད་पौरैः། གྲོང་ཁྱེར་གྱི་སྐྱེ་བོ་རྣམས་ཀྱིས། ད་གྲོང་ཁྱེར་གྱི་སྐྱེ་བོ་རྣམས་འདི་ག་འདྲ་ཡོད་ལབ་ན། གྲོང་ཁྱེར་གྱི་སྐྱེ་བོ་འདི་ཚོ་གི་མིག་དཔེ་ཕྱེ་བསྡད་ཡོད་ད། ཕྲུ་གུ་འདི་ཟས་གཙང་གི་སྲས་པོ་འདི་ལ་ལྟ་ཡ་ཆེད་དུ། སଫீततरैः། མིག་དཔེ་ཆེན་པོ་ཕྱེ་བསྡད། ངའི་མིག་འདི་ཚོ་ག་འདྲ་ཡོད་ལབ་ན་ད། नील उत्पल अर्ध། ནཱི་ལ་པད་མ་སྔོན་པོ་ནང་བཞིན། ཨུཏྤལ་སྔོན་པོ་ཕྱེད་ཀ་ཡོད་པ་ནང་བཞིན། ཨུཏྤལ་སྔོན་པོ་ཕྱེད་ཀ་ནང་ཕྱེད་པ་ནང་བཞིན་མིག་ཆེན་པོ་ཕྱེ་ནས། མིག་ཆེན་པོ་གི་བཀྲམ་དེར། कीर्यमाणम्། ད་ནི་ལམ་ཁ་ལ་བེད་མིག་གི་བཀྲམ་དེར། མིག་གི་བཀྲམ་ནི་ལམ་ཁ་ལ་ལམ་ཁ་འདི་ལ་མིག་གིས་ལྟ་དེར། འོ་ད་དེ་འདྲའི་ལམ་ཁ་ལ་མིག་གི་བཀྲམ་བསྡད་པ། དཀར་དེ་ཨུཏྤལ་སྔོན་པོ་ནང་བཞིན་གྱི་མིག་གི་རྒྱ་མིག་ཕྱེ་བསྡད་པའི་གི། དེ་ཡང་མིག་དེ་ག་རེ་བྱས་ཕྱེ་ལབ་ན། ཧང་སངས་ནས་ད་ཡ་མཚན་གྱི་ངོས་ནས་ག་འདྲ་འགྲོ་ཡིན་ན་བསམ་ནས་ད་ཧང་སངས་པའི་ངོས་ནས་མིག་ཕྱེ་བསྡད་པའི་གི་མིག་གི་བཀྲམ་བཞག་པའི་གི་ལམ་ཁ་ལ། ཟས་གཙང་གི་སྲས་པོ་དེ་ག་ལེ་ག་ལེ་བྱས་ནས་ཕེབས་པ་རེད། ག་འདྲས་ཕེབས་པ་རེད། དེ་ཡང་ད་མི་ཁོང་ཚོ་ཚང་མ་གིས་ལྟ་བཞིན་པ་ནི་ལྟ་བཞིན་པ་ལྟ་བཞིན་ལྟ་བཞིན་ཁོ་ཕེབས་པ་རེད། कौतूहल། ཡ་མཚན་གྱི་ངོས་ནས། ཡ་མཚན་གྱི་ངོས་ནས་ག་རེ་བྱས་པ་རེད། སଫீततरैश्च नेत्रैः། མིག་འདི་ཚོ་དཔེ་རྒྱ་ཆེན་པོ་ཕྱེ་རེད། མིག་ཕྱེ་བ་དེ་ག་འདྲ་མཐོང་གི་ལབ་དཔེར་ན། नील उत्पल अर्ध इव། नील उत्पल། དཔེ་ཨུཏྤལ་སྔོན་པོ་अर्ध་ཕྱེད་ཀ། ཨུཏྤལ་སྔོན་པོ་ཕྱེད་ཀ་དེ་དཔེ་ལམ་ཁ་ལ་བཀྲམ་བཞག་པ་ནང་བཞིན། कीर्यमाणः། བཀྲམ་པ་ནང་བཞིན། शनैः शनैः། ག་ལེ་ག་ལེ། राजपथम्། རྒྱལ་པོའི་གི་ལམ་ཁ་ལ། समन्ताद् अविवीक्षमाणः जगाहे। अविवीक्षमाणः་ལབ་དེ་རྣམ་དབྱེ་དང་པོ་རེད། ད་བྱེད་པ་པོ་ཆགས་ཀྱི་ཡོད་རེད། བྱེད་པ་པོ་དེ་སུ་རེད་ལབ་ན་ད། ཟས་གཙང་གི་སྲས་པོ་གཞོན་ནུ་དེ། གཟིགས་བཞིན་པའི་གི་གཟིགས་བཞིན་པ་ཚང་མ་གིས་གཟིགས་བཞིན་གཟིགས་ཚར་གཟིགས་བཞིན་པ། ད་དེ་སྐད་ཀྱི་རང་བཞིན་གྱི་ངོས་ནས་ད་བོད་སྐད་ལ་ལབ་ལབ་ཙམ་པ་ཏོག་ཙམ་ཁག་པོ་ཆགས་ཀྱི་རེད། ག་ཅི་ལབ་ན་ད། དཔེར་ན། ངེད་ཀྱིས་འདུག་ལབ་པ་བྱས་ན། བྲིས་པའི་དམར་ལབ་པ་བྱས་ན། བྲིས་པའི་དམར་ལབ་ཙམ་པ་ད་ངེད་ཀྱིས་བྲིས་ནས་ལབ་ཙམ་པ་ད་བྲིས་ས་གི་མི་གིས་ལབ་རེད་ལབ་ཡ་གི་གོ་བ་འགྲོ་གོ་རེད། དེ་ན་ལྟ་བས་འགྲོ་ལབ་ཡ་སོ་ལྟ་ཚར་བའི་གི་མི་དེ་ལྟ་བཞིན་པའི་གི་མི་དེ་འགྲོ་གི་ལབ་ཡ་དང་གཅིག་པ་འགྲོ་ཆགས། अविवीक्षमाणः जगाहे། མི་ཚང་མ་གིས་ལྟ་བཞིན་པའི་སྐབས་ད་ལྟ་བཞིན་པའི་གི་ཟས་གཙང་གི་སྲས་པོ་དེ་འགྲོ་བ་རེད། ག་བ་ལ་འགྲོ་རེད། རྒྱལ་པོའི་ལམ་ཁ་ལ། དེ་ཡང་ག་ལེ་ག་ལེ་ཕེབས་པ་རེད། ཡ་མཚན་ལས་གྱུར་རབ་ཏུ་རྒྱས་པའི་མིག་རྣམས་ནི། ཨུཏྤལ་སྔོན་པོའི་ཕྱེད་འདྲ་རྣམས་ཀྱིས་བཀྲམ་པ་ཡི། རྒྱལ་པོའི་ལམ་ལ་དལ་བུ་དལ་བུར་གཤེགས་གྱུར་ཏེ། གྲོང་ཁྱེར་སྐྱེ་བོ་རྣམས་ཀྱིས་ཀུན་ནས་མངོན་པར་བལྟ། དེ་མངོན་པར་དགའ་འགྲོ་ཅི་དོ་མངོན་པར་བལྟ་ཅི་ན་ཡག་ས་རེད་བསམ་གྱི་འདུག་ཡ་མཚན་ནི་ཡ་མཚན་གྱི་ངོས་ནས། कौतूहल་ལབ་ན་ད་ཡ་མཚན་གྱི་ངོས་ནས། སଫीततरैः། རབ་ཏུ་རྒྱས་པ། རབ་ཏུ་ཕྱེ་བ། མིག་དང་ལྡན་པ། དེ་ནས་ཨུཏྤལ་སྔོན་པོ་དང་འདྲ་བ། ཨུཏྤལ་སྔོན་པོ་དེ་ཡང་ཕྱེད་ཀ་དང་འདྲ་བ། अर्ध इव། ཏིརྱ་མཱ་ནམ་བས་བཀྲམ་བཞག་པ། ད་ཨུཏྤལ་སྔོན་པོ་མིག་གི་ཨུཏྤལ་སྔོན་པོ་ཡི་བཀྲམ་པ་ག་བ་ལ་བཀྲམ་རེད། ལམ་ཁ་ལ་བཀྲམ་རེད། ལམ་ཁ་བཀྲམ་དུས་མིག་གི་ལམ་ཁ་ལ་ལྟ་ལྟ་བ་དེ་རེད་ལབ་ཀྱི་འདུག་རཱ་ཇ་པ་ཐམ་རྒྱ་མཚོ་གི་ལམ་ཁ་ལ་ཤ་ནའི་ཤ་ནའི་ཇ་ག་ཧེ་ག་ལེ་ག་ལེ་ཕེབས་པ་རེད། པའུ་རེ་ཡི་གྲོང་ཁྱེར་གྱི་སྐྱེ་བོ་རྣམས་ཀྱིས་ས་མན་ཏ་ཀུན་ནས་ཨ་བི་བིག་ཆ་མ་ན་ནི་ལྟ་མི་ཚང་མ་གི་ལྟ་གིན་ལྟ་གིན་ནི་རྒྱལ་པོ་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ལམ་ཁ་ལ་ཕེབས་པ་རེད། ད་འདི་བར་ལ་ད་ཕེབས་དུས་ཙམ་པ་ལ་ད་མི་དེ་ཚོ་གིས་ད་ག་རེ་ག་རེ་བྱེད་ཀྱི་ཡོད་པ། ད་འགའ་ཤས་ཀྱིས་མེ་ཏོག་གཏོར་གྱི། འགའ་ཤས་ཀྱིས་ད་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་ལ་སོགས་པ་འདོན་གྱི་ཡོད་རེད། འགའ་ཤས་ཀྱིས་ཕྱག་འཚལ་གྱི་ཡོད་རེད་ལ་སོགས་པ། ད་འདི་བར་ལ་ད་ག་འདྲས་ཕེབས་ཀྱི་ཡོད་པ་དེ་ང་ཚོ་ད་སང་ཉིན་མུ་མཐུད་ནས་འགྲོ་ཡ་རེད། ད་དེ་ཆུ་ཚོད་10་པ་བར་དུ། འོ་ལགས་སོ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ད་དེ་རིང་ང་ཚོ་ལེའུ་གཉིས་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་ནི་ད་ཚིགས་བཅད་ཤོ་ལོ་ཀ་ཡང་ཕྱི་མ་དྲུག་པ་ནས་འདི་ནས་10་པ་བར་དུ་ཚིགས་བཅད་ཤོ་ལོ་ཀ་ལྔ་འགྲོ་སོང་རྒན་ལགས་ལ། ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། ད་ཚིགས་བཅད་འདི་དང་པོ་འགྲོ་འདི་ཆ་བཞག་ན་དེ་འདྲའི་འགྲོ་རེད་ཤག་ག་རེ་ཟེར་ན་གཞོན་ནུ་འདི་ལ་ཡ་ད་གནང་བ་ཐོབ་ཚར་བའི་ཆེད་དུ་རོ། ཕྱིས་སུ་ཕྱི་ལོགས་ལ་ཕེབས་ཡས་ཀྱི་གནང་བ་ཐོབ་ཚར་བའི་རྗེས་སུ་སླར་ཡང་འདི་ནི་རྒྱལ་པོ་ཟས་གཙང་མ་ཡ་ག་རེ་ཟེར་ན་དྲུང་ལ་ཡ་ཕྱི་ལོགས་ལ་མ་ཕེབས་གོང་དུ་དྲུང་དུ་འདི་ནི་མ་ཕེབས་གོང་དུ་རྒྱལ་པོ་ཟས་གཙང་མ་མཇལ་ཁ་ཡ་དྲུང་དུ་བཅར་བ་རེད། དེ་ནི་རྒྱལ་པོས་ག་རེ་ཟེར་བ་ད་འདི་དངོས་གནས་སྐྱོ་བ་དང་ཉམས་སྐྱོ་བའི་ཉམས་འགྲོ་ཞོར་ཞིག་ཏུ་རྒྱལ་པོས་སྤྱན་ཆབ་དང་བསིལ་བའི་སྒོ་ནས་སྤྱན་ཆབ་ཁེངས་པའི་སྒོ་ནས་དེ་ནི་སྲས་ལ་ཡ་ག་རེ་ཟེར་དབུ་ལ་ཡ་ཁ་སྦྱོར་བ་དང་དེ་ནི་ཡུན་རིང་སྲས་ཕེབས་པའི་ཕྱིས་སུ་ཡང་སྤྱན་ཅེར་བྱས་རོ། ད་བྲལ་མི་ཕོད་པའི་སྤྱན་ཅེར་བྱས་བཞུགས། དེ་སྲས་ལ་ག་རེ་ཟེར་ན་ད་ཞལ་ནས་ཕར་བཏང་བ་རེད་དེ་ཡིན་ནའང་ཡིད་ནས་མ་བཏང་བ་བྱས་བྱས་ད་དེ་སྐབས་སུ་ག་རེ་ཟེར་བརྩེ་བ་དང་གཅེས་སུ་འཛིན་པ་ཞེ་པོ་ཅིག་ད་ཚིགས་བཅད་འདི་ང་རང་ལ་དཔེ་ག་རེ་ཟེར་ཞེ་པོ་ཚོར་སོང་། ཚིགས་བཅད་འདི་སྙན་པོ་དང་ལྷག་པར་དུ་ཉམས་ནང་ལོགས་ལ་ཡ་ཞེ་པོ་ཅིག་སྐྱོ་བའི་ཉམས་ཞེ་པོ་ཅིག་ཡོད་པ་ཅིག་རེད་བ། འདི་ནི་ད་མར་ཕེབས་པའི་སྐབས་སུ་འདི་ནི་གསེར་གྱི་ཤིང་རྟ་འདི་ལ་ཡ་འདི་ནི་ཁ་ལོ་བ་འདི་ནུས་པ་དང་ལྡན་པ་གཙང་མ་བློ་གྲོས་དང་ལྡན་པ་མཁས་པ་འདི་ཙམ་མ་ཟད་གསེར་གྱི་ཤིང་རྟ་འཐེན་དེ་ཉིད་ཀྱི་རྟ་བཞི་པོ་འདི་ཡང་ག་རེ་ཟེར་ན་འགྲོས་ལེགས་པར་བསླབས་པའི་རྟ་འདི་འདྲ་གི་བྱས་བྱས་ཤིང་རྟ་གི་ད་ཆ་ཤས་རེ་རེ་རེ་བྱས་ནས་ཞིབ་ཕྲ་བྱས་བྱས་མར་སློབ་དཔོན་རྟ་དབྱངས་ཀྱིས་ཡང་སྙན་ངག་གི་ལམ་ནས་གསུང་གི་འདུག་བ། དེའི་རྗེས་ལ་ཡང་དེ་ནས་ཤོ་ལོ་ཀ་དགུ་པ་དེ་དེ་ནི་གཞོན་ནུ་ལམ་དུ་ཕེབས་པའི་ཚུལ་དེ་ཡང་དེ་ནི་ད་ག་ཟེ་མ་ཡིན་པ་བརྗིད་ཉམས་དང་ལྡན་པ་རེད་བ། གཟི་བྱིན་དང་ལྡན་པ་བར་སྣང་གི་ནང་ལོགས་ལ་ཡང་རྒྱུ་སྐར་གྱི་ཁྲོད་དུ་ཟླ་བ་གཤེགས་པ་བཞིན་དུ་གཞོན་ནུ་དེ་ཡང་དེ་མེ་ཏོག་ལམ་མེ་ཏོག་བཀྲམ་པ་མེ་ཏོག་ལ་དྲ་བ་ལ་སོགས་པ་བཀྲམ་པའི་དབུས་སུ་དེ་ནི་འཁོར་གཡོག་དང་བཅས་པ་འཁོར་གཡོག་ཕྱི་འབྲང་དང་བཅས་པ་དེ་ནི་ལམ་ལ་ཡང་ཕེབས་པ་རེད། ད་དེ་འདྲ་བའི་ལམ་ལ་ཕེབས་པའི་དུས་གནས་སྐབས་སུ་དེ་ནི་གྲོང་ཁྱེར་གྱི་མི་རྣམས་དེ་ནི་འཚང་ཁ་ཤིག་ཤིག་གིས་གཞོན་ནུ་ལ་ལྟ་བའི་ཡ། གཞོན་ནུ་གི་ཞལ་རས་མཇལ་བར་ཕེབས་པ་རེད། གཞོན་ནུ་གི་ཞལ་རས་མཇལ་བ་དེ་ཡང་ག་རེ་ཟེར་སྤྱན་དེ་ཚོ་ཡང་ཨུཏྤལ་སྔོན་པོ་ངོ་ཚ་ནས་ངོ་ཚ་རྨད་དུ་བྱུང་བའི་ག་རེ་ཟེར་ན་ཨུཏྤལ་སྔོན་པོ་མཆེད་པ་ནང་བཞིན་གྱི་དེ་ནི་དེའི་ཁྲོད་དུ་གཞོན་ནུ་ཕེབས་པ་རེད་བྱས་བྱས་ད་མདོར་བསྡུ་ན་ཉམས་དང་རོ་བཅུད་ཕུན་སུམ་ཚོགས་པ་དེ་འདྲས་ཀྱི་དེ་རྒྱན་ཕུན་སུམ་ཚོགས་པ་གི་ངོས་ནས་ད་བྱ་དངོས་རེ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 ་བྱས་ནས་ཞིབ་ཕྲ་སྙན་ངག་ཆེན་པོ་ལ་ཚང་དགོས་པ་ནང་བཞིན་རེ་རེ་བྱས་ནས་ཕར་མདོར་བསྡུ་ན་ཚར་དུ་དངར་བ་ངོ་མཚར་བ་རྨད་དུ་བྱུང་བའི་སྒོ་ནས་བསྟན་སོང་། ཧ་ཅང་གི་སྙན་པོ་དང་ད་ག་རེ་ཟེར་རེད། དེ་འདྲའི་དོན་དང་ལྡན་པ་བྱུང་སོང་བྱས་ནས་ཞུས་ཡོད། དེ་ནས་སང་ཉིན་ཡང་སླར་ཡང་དེ་ནས་ཚིགས་བཅད་11་དེ་ནས་རྒན་ལགས་ཀྱིས་མུ་མཐུད་ནས་འཆད་ཁྲིད་གནང་རོགས་གནང་། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། སརྦ་མངྒ་ལམ། ན་མོ་ན་མ་རྒན་ལགས། ཡ། शरणं गच्छामि।